brothers and sisters of this small planet. ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་ལ་སྤྱི་ཟླ་12པའི་ཚེས་9གི་ཉིན་མོ་དེ་ལ་ཡང་བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཛམ་བུ་གླིང་ཡོངས་ལ་བདེ་སྐྱིད་བསྐྲུན་ཐབས་ཀྱི་གློག་བརྙན་དེ་གཟིགས་འབུལ་ཞུས་གནང་སོང་། Not talking about God, not talking about next life. མ་འོངས་པའི་གི་གཞོན་སྐྱེས་ཚོ་ལ་ཡང་ད་༸གོང་ས་མཆོག་ང་རང་ཚོ་ཡ་བཀའ་དྲིན་ཆེན་པོ་ག་ཚོད་ཡིན་པ་འདི་ད་རིང་གི་གློག་བརྙན་འདིའི་ཐོག་ནས་ང་རང་ཚོ་སྤུ་གུ་ཚོ་ལ་ཡ་ད་འདུག་བྱས་ནས་ག་རེ་ཞུ་དགོས་རེད། རྒྱུས་ཡོད་ལམ་སྟོན་འདྲ་བོ་ཅིག་བྱེད་ཐུབ་པའི་གི་ནུས་པ་ཆེན་པོ་འདུག་བསམ་བསམ་འདྲ་བོ་ཅིག་ཚོར་བ་དཔེ་ཆེན་པོ་བྱུང་སོང་། Century will not be easy century. ང་ཚོ་འདི་ཧ་གོ་དགོས་རེད། Like འདི་ཊི་བེཊ་ག་རེ་རེད། ང་ཚོ་སུ་རེད། དེ་བྱས་ནས་ཡང་འདི་ཚང་མ་ང་ཚོ་འདི་ལྟད་མོ་ཆེན་པོ་འདུག། Destructive actions come from destructive emotions. གློག་བརྙན་འདི་ད་རེས་ཌི་སི་ནང་ལོགས་ལ་གཟིགས་འབུལ་ཞུ་ཡས་འདི་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཆེ་གྲས་ཁག་ནང་ལ་གཟིགས་འབུལ་ཞུས་པ་ཐེངས་བཞི་པ་འདི་ཆགས་ཀྱི་འདུག། Our emotions and how to tackle these emotions. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནས་པར་ལེན་ཕྱོགས་སྒྲིག་ཞུ་མཁན་པ་སངས་དོན་ལྡན་ལགས་དང་ལྷན་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད།